everyone. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་ང་ཚོ་ཡར་ག་རེ་ཟ་དེ་ཚོན་ཁྲ་གི་ཅིག་རྩེད་མོ་རྩེ་ཡིན། ཡང་བསྐྱར་ང་ཚོ་རོགས་པ་ཡང་བསྐྱར་ཞིག་སླེབས་ཡོད་རེད། ད་རོགས་པ་གསར་པ་ཞིག་སླེབས་རེད། ང་ཚོ་སུམ་ཆ་མཉམ་དུ་རྩེད་མོ་རྩེ་ཡིན། ཁ་སང་གི་ཅིག་རྩེད་མོ་རྩེ་ལ་ཚང་མ་གི་ལའིཀ་ཞིག་མང་པོ་བྱས་ཤག་ད་ཡང་བསྐྱར་དགའ་བ་མི་ལ་ཡོད། ཨ་ནི་ད་ང་ཚོའི་གི་ཅིག་མང་པོ་ད་ང་ཚོ་ག་ནས་ཀ་ལར་ག་ནས་འགོ་བཙུགས་ཡིན་ན་ནི་དཀར་པོ་ནས་འགོ་བཙུགས་ཡིན། ཝའིཊ། དཀར་པོ། སུས་འགོ་བཙུགས་ཡིན་དང་པོ། ཁྱེད་རང་། ཨོ་ཀེ། ཨོ་ཀེ། ང་གཉིས་ཨེ་འདྲས་རུལ་ནམ་བར་དེ་ག་རེ་ལབ་ཨེ་འདྲས་ཞོག་རེད། ཨེ་འདྲས་ཞོག་ཨེ་འདྲས་ཞོག་ག་རེ་ཟ་མིག་བཙུམ་ར་ཨ་ནི་མ་སྤྲད་བར་དུ་ཨ་ནི་ ད་ཡ་མ་རེད། ད་ཡ་མ་རེད། འདི་མ་འདང་མ་ལབ་ཧ་ཐ་ར་སུ་རེད་ད་སུ་ཙམ་ནས། འདི་ནས་འགྲོ་ཡ་རེད། ཨོ་ཀེ། དབང་མོ། དབང་མོ་ཕརསྟ། ད་ཁྱེད་མིག་བཙུམ་མ། ཨོ་ཀེ། ད་ཧ་གོ་སི་ཀ་ཡི། ཡ། ཨ་ལེ་ད་ཧ་གོ་སི་དི་སི་ཀ་དི། ཧེན་སི་དི་ཧེན་ཝོཤ་བྱེད། ཧེན་ཝོཤ། ཨེན་དི་ག་རེ་ཟ་དི་ངས་ཁ་སང་ཅིག་ན་རུ་སི་ལ་ཟ་དི། ཧེན་ཝོཤ་ཨེན་ཀ་ཡུ། སྙིང་རྗེ་ལ། སྙིང་རྗེ་དྲགས། ཨ་མ་སྙིང་རྗེ། Thank you. ཀ་ལ་དི་ཤ། ཨོ་ཀེ། སྙིང་རྗེ་དྲགས། ཨོ་ཀེ། So it's your turn. ད་ནེགསྟ་ང་རེད། Oh my god. ང་ད་ད་ མིག་བཙུམ་ལ། མིག་བཙུམ་ལ། མིག་བཙུམ་མ། མིག་མ་གདངས། མིག་གདངས་ཡང་མ་གདངས། ད་མིག་གདངས། ཨ་ལེ་ཨ། ཁི་ཅི། མིག་དེ་ག་རེ་ཟ་དེ་ག་རེ་ཟ་ཧེན་པེ་པར། ཨོ་དེ། ཀི་ཅིན་པེ་པར་རེད་ཤག Okay. Hand towel. Hand towel, yeah. All right. Okay. ཁྱོད་རང་གཉིས་མི་བཙུམ་མ། Okay. ད་ང་། ཨོ། ཨེ་ཅི་ཝེ། ད་ཐེབས་ཤིག་ལ་ག་རེ། Blankets? Maybe. Yes, sir. མིག་གདངས་ག་ ད་ད། ཨོ། Let's see. Blankets. Jacket. Jacket. འདི་རེད། འདི་ག་ཁུ་འདི་ནི་མ་ཁུ་ཡིན་ཞིག་ཏུ་བུང་ག་ག་ཅི། ཨ་ནི་ཨ་ནི། ཧུ་ཌི། ཧུ་ཌི། ཧུ་ཌི་ཡ། ཧུ་ཌི་ཡ། Thank you. White, white, Snow White. ད་འདི་ཅི་ལ་ད་ཅི་ལ་འདི་ཅི་ལ་ཁྱེད་རང་རེད། Snow White. Black. ཁྱེད་རང་རེད། Me? Yeah, it's you. It's your turn. Black གང་ག་ཡ་ཧ་ཝིས་ཐམ་པ་ཝ་ཅི་ད་this go black གང་ཤེས་མ་ཧ་རེ་black. མིག་བཙུམ་མིག་བཙུམ་མིག་བཙུམ། Okay, yeah. མིག་བཙུམ་མིག་བཙུམ། མིག་བཙུམ་མ། ཡང་བསྐྱར་མིག་བཙུམ་མ། ཨ་ལེ་ཨ་ཧ་གོ་སོ་ཧ་གོ་སོ། Thank you. Lemon. Oh. This is this. Okay. Oh. And okay, འདི་ཡ་འདི་ག་རེ་ཧེན་པེ་པར་རང་བྱས་ཤག་ཨོ་ཡ། ཀེ། ར་མེན། ཊི་ཤུ་དང་ཊི་ཤུ། Okay. དེ་ནི་ང་ཏོ་མ་མ་ཏོ་ད། Thank you. ད་ཡི་གེ་ད་མིག་བཙུམ་མ། ང་ལ་ག་ཡི་བ་དྲ་པོ་ཞིག་ད་ཉང་སུ་ཅི། Okay. མིག་བཙུམ། ཨོ། ཁ་ནི། འདི་ཕལ་ཆེར་འདི་ཡིན་ས་རེད། མིག་ལྟ་བ། དང་ན་ནི་ད། ཀ་ནི་ཡིན་ས། Bin bag. ཀོམ་བི་ནེ་ཤན་ཡག་པོ་ཞིག་རྙེད་འདུག་ད་ཡ་ཚང་མ། Bin bag. Bin bag. Black color. Black. Okay. ད་ཡེ་ལོ་རེད་ཤག་ད། ད་ང་རེད་བས། ཡ་ཁོ་རང་ Black. Black ཁོ་རང་། Black. Oh yeah. ང་ཚར་སོང་། ད་མིག་བཙུམ་མ། མིག་བཙུམ་མ། ག་རེ་རེད་ནང་ད། ག་རེ་ཡིན་ནམ་དེ། ག་རེ་རེད་ཤག So fucking. Guess, guess. Guess བྱེད་ཐུབ་སོང་མ་རེད་དེ་ཡིན་ཡ། Try. Can I see? Yeah. Okay. What a beauty. འདི། Frame. Frame. Photo frame. Wow. Thank you. Wow. Thanks. Okay. འདི་ཅི་ལ་ག་རེ། འདི་ཅི་ལ་ཡེ་ལོ་རེད་ཤག Yellow. Yellow. It's my turn. Yeah. ང་ཅི་ལ་ང་ར། འདི་ཅི་ལ་ཡེ་ལོ་ག་རེ་ཨ། ད་ཉང་སི། འདི་ག་རེ། Okay. Okay, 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 okay. You ready? Yeah. ཨོ་འདི་ག་རེ་ཡིན་ས་རེད། Can I see? རེད་ད། Yeah, you can see. ག་རེ་རེད། ད་གེས་བྱེད་ཐུབ་ཀྱི་མ་རེད། A popcorn. A popcorn. Thank you. Popcorn འདི་ཤ། Popcorn. ཐུགས་རྗེ་ཆེ། Snack ཡག་པོ་འདུག་ཐུགས་རྗེ་གནང་། ད་ང་ར། ད་ཁྱེད་གཉིས་མིག་བཙུམ་མ། ཡ་ཡ། ཅོག་ཚ་བོ་ཤ་ཡ་རེད་ད་ཁྱེད་གཉིས་ཀ། ཅོག་ཚ་བོ། ཅོག་ཚ་བོ་ཤ་ཡ་རེད། མིག་བཙུམ་མ། མིག་བཙུམ་མ། དེ་དོ་དང་གཅིག་ཡོད་རེད་ད། Okay. Okay, okay, མ་རེད། ཨ་ལེ་བ། See? ཨ་ལེ། Vaseline ད་ཨ་ནི་chicken noodle རེད་ཤེ་དེ། Vaseline and chicken noodle. Thank you. Body lotion འདི་ལ། Yeah, body Body wash. Yeah, body lotion. Cream. Lotion or cream, whatever. Vaseline. Lotion. ཐུགས་རྗེ་གནང་། Okay. Yeah. གཉིས་གཉིས་རེད་ཤོག It's your turn. ང། Yellow. Okay. Yellow. མིག་བཙུམ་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 མིག་བཙུམ། མ་ད། མ་ད། ད་ད་མ་ད། ཨོ་དེ་ད། Chips. ད་དང་ན་འདི་ཀ་ར། No, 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 no. Oh. Okay. Oh, now you. Candle and chips. Okay, chicken གི་ཅི་ཡ། Chicken powder བྱས། And then ག་ས། Chicken soup. Natural and cheese. Natural cheese. Natural cheese and chicken powder. Wow. ད་ངས་chicken powder འདི་ན་རུ་བྱས་ཡིན་ལ་ས་ཡིན། ད་ནི་ཁ་ལག་ཟ་བ། ཁ་ལག་ཟ་རེད་ད། Okay. So ད་ཡང་སྐྱོ་འདི་ལ་འདྲ་ར་ད་ཡང་སྐྱོ། ཁྱེད་རང་ཡ་ལ་yellow. Yeah. Yellow ཚོགས་སོང་། རྫོགས་སོང་། Okay. ད་ང་འགྲོ་ར། ད་ཨོང་མོ་གི་ཅི། ན་ཨོང་མོ་ར། རེད། ཨོང་མོ་ཅི། Okay. Yellow ར། No, red, red color. Red ར། ད་ང་ཅི་རེད་ད། དེ་ཚ་ཚ་ཚང་ཚ་ཚ། ཚང་མ་ཅི། ད་ག་རེ་རེད། Red color. མིག་བཙུམ་རོགས་བྱེད་ཡ། Okay. མིག་བཙུམ་རོགས་བྱེད་ཡ། ལགས་སོ། ཤུན་ཆེ་ཚང་མ་ར་སྟ། Combination ཡག་པོ་ར་སྟ་ག་ཡིན་ཆེ། ཟ་ཡིན་རྒྱུ་ཆེ་དེ་ལ་ཧོ། ཨ་ལི་ཨ་ལི་ཚ་རྒྱུ་རེད། ཨ་ལི་སྒུག་Okay, anyway. Oh my god. ཨོ་འདུག་ཤེས་སོང་། ཁ་སང་གི་ཅི་ཀ་ལར་རེད་ར་མི་སུ་ལས་ཤིག་ཏང་རང་རང་དེ་ལ་ཡན། ཡན། ག་རེ་རེད་ཤ་ཡ། ཏང་ད་གེས་ཅི་འདི་ཁ་ས་འདི་ཁ་ཡ་toothpaste། Toothpaste རེད་ཤ་ར། Toothpaste? And འདི་chili ཡིན་ཟེར། ཨོ། Wow, ཚོར་ཤེས་སི་གི། Yeah. Okay, ཚོར་ཤེས་སི། གེས་ཡག་པོ་ཤེས་ས་ཡ། དེ་toothpaste and chili རེད་ཤ་ཡ། Thank you. གེས་དེ་ཚོར་ཤེས་ཏེ་ས། སོ་གཙང་མ་མིན་ད། ད་སོ་ཡོད་ར། ད་ཡ་རེད་ད་དགོས་ཤ་ས་ཡིན་ང་ད་ཡ་ཡིན་ད། Okay. ད་ད་ Thank you. Who? Your Me. Okay. Now. Now we can sing. Nice. It's red, right? Red, red, red. Okay. མིག་བཙུམ་ནི་དེ་ཨ་ཁྱེད་རང་གཉིས་གཉིས་ཚོ་ལ་ད་ཡ་ཡོད་མ་རེད་ད། མི་དང་མི་ཡོང་གོ། ད་ཡ་ཡོད་མ་རེད་ད། མིག་མ་གདངས། མིག་ད་ལྟ་མ་གདངས། ཨོ། ད་ལྟ་ཇུས་ཡིན་ས་རེད་100%། གཉིས་གསུམ་མ་གདངས། Okay. Red Bull མ་ར། མ་གདངས། ཨོ། ད་ག་འདམ་འདི་ལ་ཇུས་ Okay, now you go. Go ahead. Tomato sauce. Tomato sauce. Okay, འདི་ཁར་ས་འདི་ཤ། Coca-Cola. Classic, yeah, classic. Classic Coca-Cola can. Thank you. Tomato. Tomato sauce. Sauce མ་རེད། Tomato རང་རེད། Dressing. Okay, anyway. ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you. Now your turn. Right. མ་རོ། What the? མ་རོ་ཁར་ཤ། Madam. བདེ་དོ་བདེ་དོ། བདེ་དོ་ན། ཨའི། ཨོ། I think it's tomato ketchup. Yeah, tomato sauce. ང་ནི་ཉ་དོ་ང་འདི་ཅི་ཡོད་འགྲོ་ཤི་ཏོ་བས། ཨེ་ཡོད་རེད། Tomato ketchup. Plan ཡོད་ཤ་འདྲིང་གི་འགྲོ་ཤི་ཏོ་ང་ནི་plan ཅིག་ད་པ་སྟ་ཡག་པོ་ཟ་ཤི། ཨོ་དེ། པ་སྟ་ཡག་པོ་ཟ་ཤ་འགོ། ཟ་ལེ་འོ་ལ། ད། ད། ད་རང་གི་ཤེས་ཡོད་ད། Pink. Pink. Okay. Yeah. Close your eyes. ཨ་ལ་རེ་ཤི་pink རེ་ཤི། Close, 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 please. Pink ནི་ཇུས་ཏེ་ཤི་ལ། མ་ད། ངས་འདབ་དང་མ་ལ་བ་རེ་མ་ཆ། ཨོ་ད་ང་ར་ད་ That was ཟེར་དེ་ར་དེ། My favorite. Same. Yeah, it's same. མ་ད། Guess. ད་འདི་ར་མེན་རེད་ར། འདི་ར་མེན་རེད་ཤག་ར། ག་རེ་ཟེར་དེ་ར་མེན་དེ་པིང་ཀ་ལར་དེ་ཡོད་ར། ནང་ལོགས་ལ་ཅིས་ཡིན་གྱི་དེ་རེད་ཤག་ར། འདི་ཡིན་ཤག་གི། Okay, now we open yours. Oh, green tea. White jasmine. Yeah. འདི། འདི་ག་རེ་ཟེར། འདི་དེ་མི་ཚང་མ་དགའ་གི་འདུག་འོ་དེ། ད་འདི་ནི་ཁ་ཚ་བོ་མང་ས་ལབ་འདུག་ད་ལྟ་མོ་རང་གི་བསམ་ཚུལ། Thank you. ཁྱེད་ཀྱི་ནང་ང་འཛམ་ལ་ཡི་གོ་ཡིན། ང་ཡི་གང་རྒྱུ་ཡིན་ཡ་ཚང་མ། Okay. ད་ང་པང་ཡིན་ད་ཡིན་འདི་ཁྱེད་མི་འདུག་ཨ་མ། པིང་རེད། པིང་ལ། Pink. Pink, pink, pink. Where are you? Where are you now? Yours, Mamba. You see. Oh. Huh? ད་འདི་འདི་ཡིན་ཟེར། Night shoot. Night shoot. ནའི་ཊི་ཡིན་ཟེར་ནའི་ཊི། Nighty? Yeah. Oh. Yeah. My Guess. God. 100% cotton. Wow, wow, wow. Thank you. Wow, wow. Pinky, pinky. Pinky, pinky. Night suit. Suit རེད་ཤག་གཉིས་ཆ་ལ་གང་ལྟ་བ་གཉིས་ཆ་འདུག་དེ་ཅི་ན། འདི་XL ན་འདི་ཡོད་མ་རེད། Size. Size འདུག་10། དེ་ཨོ་དེ་3XL རེད། ཀ་ལི་འདི་size ཞིག་ཟེར། སྐམ་པོ་ལ་ཡང་ཡག་པོ་ཡིན་ཟེར་འགྲོ་ན། Okay. Okay. Yours. Oh, my turn. Pink. Okay, pink, yeah. Oh, that is songs. Here we go. Here we go. ག་རེ་རེད་ཤག་ཨ་ལེ་འདི་རེད་ཤག་ག་རེ་ཟེར་འདི་ཡང་ང་ཚོ་གི་ཆུ་ཁོལ་མ་བཏུང་ཡ་རེད་ར། ཇ་དམ། ཇ་དམ་འགྲོ་ཤག་ཝའོ་སྙིང་རྗེ་ལ་མ། སྙིང་རྗེ་ཤག་དེ། Pretty. ཨ་མ་སྙིང་རྗེ་དྲ། That's so cute. དེ། Thank you. སྙིང་རྗེ་ལ། Thank you. Pink, pink. Cheers. Pink, pink. Cheers. Oh my god. འདི་ནི་ཡང་འདི་ནའི་ཊི་ཞིག་ཏོ། ཁྱོད་ནི་པིང་ཡོད་ས། ངེད་ཀྱི་ཀ་ལར་བྷ་རའུན་ཅིག་ཡིན། གཅིག་པ་གཅིག་རྐྱང་ཡོད་རེད། འདི་ཀ་ལར་དེ་ཡོད་ར་ལོགས་ཀ་ཡིན། Okay. Okay. ད་པིང་ཆ་ས་ད་བྷ་རའུན་ཀ་ལར། Brown. My. Brown is this color, yeah. Okay, མིང་ཚོ་འདི་ཡོད་མ་རེད། བྷ་རའུན་ལོགས་ཀ་རེད། ཨ་ལེ། བྷ་རའུན་ལོགས་ཀ་རེད། ལགས་སོ། བྷ་རའུན་ལོགས་ཀ་རེད། བྷ་རའུན་ལ་ལོགས་ཀ་ཡོད་རེད། ཨོ། ཨ་མ་ཧིན་ཇམ་ཀེ་ཊི་ཡིན་ས་རེད། ཨོ་ཡ། ཧིན་ཇམ་པོ་འདི། ཀེ་ཊི། ཀ་ལར་སི་ཀར་ཕ། སི་ཀར་ཕ། ཝའོ། ཨོ་ད་དགུན་ཁ་སླེབས་ཚར་ར། ཏག་ཏག་ཅིག་སོང་ད་ནའི་ཊི་ནི་འདུག་ཀེ་ཊི་ནི་ཏག་ཏག་འདུག་ད་ཨ་མ་ཧིན་ཇམ་པོ་འདུག་སྙིང་རྗེ་ལ། ད་དགུན་ཁ་ག་ཞིག་ཡ་ཉི་མ་སྐྱེ་ར། འཇམ་པོ་འཇམ་པོ། འདིར་ཤ་ཁར་ས། ད་ཚང་མས། མེ་ལ་ཁར་ལ་རེད། ཁར་ས། Look, look. Look, མེ། Look, look. མེ་ལ་སི་མེ་གི་ཅི་རེད། ཧིན་ཇམ་པོ་འདུག་དགུན་ཁ་ག་ཞིག་ཡ་འདི་ཁྱེར་འདུག་ད་ར། ད་སུ་རེད། ད་ང་རང་། Okay. Brown. ང་རང་། ད་ནི་མིག་བཙུམ་མ། No. མིག་བཙུམ་ཤོག་ཨ། ལགས་སོ། ད་ཡིན་ཏེ་སྐུ་མཆེད་རྒྱག་ས་སྟེ་ཟེར་ན། ནི། མི་ཡོད་རེད། ཏང་ར་རང་། ཨ་ཁྱི་པ་ལི་ཆེ། ཀི་ཆིན་རེད་ཤག Kitchen and the slipper. Slipper རེད་ཤག་ཨོ་སྙིང་རྗེ་ལ་མ། ཨེ་ཀྱི་ཚེ་དྲ། ཨེ་སི་ལི་པར་སྙིང་རྗེ་དྲ། ད་ང་ཚོ་དགུན་ཁ་སླེབས་ཡོད་རེད། འཛམ་གླིང་ཚང་མ་ཡོད་ར་དབྱར་ཁ་བྱེད་དགོས་རེད། ཡིན་ནའི་ང་ཚོ་དགུན་ཁ་སླེབས་ཡོད་རེད། བྱས་ཙང་འདི་ད་འདི་མཉམ་དུ་ཡོད་མེད་ཅིག་སྙིང་རྗེ་དྲ་ཨོ། སའི་ཛི་གཅིག་པ་རེད། ཁྱོད་ང་མ་ཆུང་ཆུང་ཡོད། གཅིག་པ། ང་ཙམ་ཙམ། Thank you. Thank you. ད་དགུན་ཁ་སླེབས་ར་ད། ད་སྐྱིད་པོ་བཏང་སོ་ཆེ་དགུན་ཁ། ད་དགུན་ཁ་ཏག་ཏག་བཟོ་སོང་ད། ད་དགུན་ཁ་སྐྱིད་པོ་བཏང་སོ། ད་ང་ར་brown. Okay, མིག་བཙུམ་ལོ། ཁྱེད་ནི་མིག་མ་གདངས་ལོ། ད་གི་སྒོ་ལྕགས་མ་ཡོང་བ་དགོས་ཤེས། ཆ་རེ་ཆ་རེ་རླུང་ཆ་ལེན་ན་དྲག་ཆར་བབས་ན་ལ་ཆེ་རེ། མིག་མ་གདངས། མིག་མ་གདངས། ཨ་མ་ཀྱེ་ད་དེ་ག་རེ་དགོས་ཆོག་གི། འདི་ཟེར། ཧ་གོ་སེ། ཇུས་དེ་རྒྱ་གར་ལ་ཇུས་ཡོད། རེད། ཇུས་ལེན་ཆོག་འོ་དེ་རེད་ཤག་ཇུས་ཡང་མིན་ན་འོ་མ་ཡིན་ཟེར། ཨ་ལེ། འོ་མ་དང་ཡོད་ར་རའིས། འོ་མ་ཡང་ལ་དེ་ཡ་འགྲོ་ཤག་འོ་མ་འགྲོ་ཤག་དེ་ཚོ་རེད། ཡ། འོ་མ་ད་ག་རེ་ཡིན། ལ་གོ་མི་འདུག་ད་ལ་མི་འདུག་ད་མི་འདུག་ཨོ། དེ་ལ་ཡིན་པ། ཨ་ལེ། ཨོ་ཁེ། ཨལ་མོན་ཌི་ཞེ་དྲག་ཨལ་མོན་ཌི། ཨ་འདི་ག་རེ་རེད། ཁོ་ཧྥི་རེད་ཤག་ཁྱེད་རང་ལ་ ཁ་པུ་ཅི་ནོ་རེད་ཤག་ཁ་པུ་ཅི་ནོ་དང་ཡིན་ར་ཁ་ཧྥེ་དེ་ཨལ་མོན་ཌི་རེད་ཤག Anyway, thank you. ང་ཞེ་དྲག་ཤུ་གར་ཟ་གོ་མ་ར། ཤུ་གར་ཧྥི་རི་ཡོད་ཤག་དེ། དེ་ཡག་པོ་ཞིག་དེ་ད་ཡག་པོ་ཞིག་འདི་ལས་ཀ་ལ་འཐུང་ལ། ལས་ཀ་ལ་ང་ལས་ཀ་ལ་ང་དྲན་གྱི་དྲན་གྱི་འཐུང་ལ། ཨོ་ཁེ། ཡ་ཡ། དེ་ཡ་ག་རེ་བདེ་ཐང་ཡག་པོ་ཡོད་རེད་ད། ཧེལ་ཐི། ཧེལ་ཐི་གི་ཅི་ར་དེ་ཡིན་ཅི་མི་ས། ཐུགས་རྗེ་གནང་། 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 ཨ་ལ་མ་གེ། ད་པར་པལ། ཚ་རེད། Last, it's purple. དེ་མིན། No, brown ཚ་ས། ད་བྷ་རའུན་ཚ་ས། ང་ཚོ་གསུམ་ཆ་ཚ་ས། ད་པར་པལ་ཐོན། ང་རེད། པར་པལ་གཅིག་པུ་རེད། རང་རེད། ང་རེད། དེ་ནི་ང་རེད། རང་རེད། ཁྱེད་རང་། ང་རེད། ཨ་ཀེ། ཡིན་ཙམ་ཨ། ང་ཡིན་ས་རེད་ཕལ་ཆེར། རེད། ཁྱེད་ད་བྷ་རའུན་ཁྱོད་སི་ཀ་ཕ་སྤྲད་སོང་ཡ། ད་བྷ་རའུན་སྟེང་གི་རེད། ད་བྷ་རའུན་སྟེང་གི་རེད། བྷ་རའུན་ཁྱོད་དང་པོ་དེ་སྤྲད་སོང་། ཨ་རེད་རང་། བྷ་རའུན་སྤྲད་སོང་། བྷ་རའུན་སྤྲད་སོང་། སྤྲད་སོང་། སྤྲད་སོང་། རེད། ད་ང་རེད། པར་པལ། ཨ་ལེ་པར་པལ། ཨ་ལེ་རེད་ན་པར་པལ་རེད། ད་མི་ཙི་མ། ཨོ་ཁེ་ལགས་སོ། ད་དགོང་དག་ངས་གཅིག་ལྷག་སོང་ཟེར་ནས། ཁྱད་པར་རེད། ལཱ་སི་ལ་ཕེབས་ན་འགྲིག་རེད། ཡ། ད་གེ་འདི་ཆུ་རུ་མང་པོ་ཞིག་ད་གེ་ག་ཆུ་རེད། འདི་ཆུ་བུ་དུ་ཟེར་ར། ཨ་ལེ་འདི་ཁ་ས་པར་ཕིའུམ་རེད་ཤག་ཨ་ལེ་ཨ། ཨ་ལེ་ཤག་ཨ་ལེ་ཤག་པར་པལ། ཝའོ། ཁ་རན་ཅི་རེད། འདི་ང་ཚོ་ཁ་ལོ་རེད་འདི། འདི་རེད། Plus for འདི་འདི། ཨའི་རོན་ཡག་པོ་ཡོད། ཨའི་རོན་ག་ཅི། ཨའི་རོན་ར་རེད་འདི་སང་། ད་ང་ཚོ་ཡོད་ར་བྷི་རེག་ཕ་སི་ཊི་ཡག་ས་ལ་ས་རྟག་པར་ཅིག་ལས་ཀ་འགྲོ་གི་ར། ལས་ཀ་ལ་ཕོ་ཀ་སི་མ་བྱེད་མ་བྱེད་མང་མ་བྱེད་ལ། ཨའི་རོན་ར་དེ་བྷི་རེག་ཕ་སི་ཊི་ཡག་ས། དེ་ཅི་ན། དེ་མི་ཤེས་ང་ཚོ་བུ་མོ་ལ་ཡོད་ར། ཡ་ལ་ཞོན་ཨེ་བྱ་ཞིག་ད་ང་རེད། ད་ཁྱོད་རེད། ང་རེད། ད་ཁྱེད་རང་ནས་མིག་བཙུམ་ལ། ད་པར་པལ་ར་ལ། པར་པལ་རེད་པར་པལ། ད་མིག་བཙུམ་ནོ། མིག་མ་གདངས། མིག་མ་གདངས། ཏིས་མ་གདངས། ཨོ། ཡང་བིན་ཟེར་ཏེ་ཡང་བིན། ར་བིཤ་བིན། ཏིས་མ་གདངས། མ་རེད་ར་བིཤ་བེག། ཀྱེ་ཁུ་ཡི་གི་གཉིས་ཁྱེར་སོང་། པར་པལ་ཚང་གཅིག་དེ་འདི་རེད་ཤག་ད་ཚ་སང་། ཊུ་ཐ་པེ་སི་ཊི། ཊུ་ཐ་པེ་སི་ཊི། ཨ་ལེ་ཤག་མ་ལ་ཅི་ཟེར་ར། དེ། པར་པལ། དེ་ག་ས་དེ་ང་ཚོ་གི་བིན་གི་ཅི་བིན་བེག། བིན་བེག། And the toothpaste. Oh my god. Thank you. ཅི་དང་། You're welcome. ད། ད་your turn. ད། མི་ཚོང་གོ། Okay. ཨ་མ་ད་ཡིན་ན་སྙིང་རྗེ་ཤོས། Oh my god. ཅི་ཀོང་དུ། འདི་ཊོ་ལེ་ཊི་པེ་པར། ཊོ་ལེ་ཊི་པེ་པར། མ་རེད། ང་ཚོ་དེ་ལ་དེ་བ་ལ་རྒྱ་གར་ལ་ཆུ་བེད་སྤྱོད་གཏོང་གི་དང་ང་ཚོ་དེ་བེད་སྤྱོད་གཏོང་གི་དང་དེ་མེད་པ། སྔ་མ་ཀོ་བིཌ་སྐབས་ལ་ཡོད་རེད། དེ་མེད་དཀའ་ངལ་ཞུ་འཕྲད་ས་ད་དཀའ་ངལ་སྐོར་གོ་མ་རུང་གོ་ཡ་འཕྲད་ལ་ནི། ཊོ་ལེ་ཊི་པེ་པར། ཝའོ། དེ་དེ་ན། ང་ཚོ་དེ་ཏག་ཏག་རེད། ཨ་ནི་ང་ཚོའི་གི་ཚང་མ་འདྲ་བོ་འདྲ་བོ་ཞིག་རེད་ཤག་ཀོམ་བི་ནེ་ཤན་ཡག་པོ་དཔེ་ཉོས་ཤག་ཚང་མ་ཡག་པོ་ང་ནི་ཡེ་ལོ་སི་ཏྲེ་དྲན་པ་ཅིག་ཤིན་ཏེ། ཨོ། ཐམ་ཡེ་ལོ་ཉོས་པ་ཡེ་ལོ། ཅི་ལ། Hand sanitizer. Wow. Thank you so much. That's so beautiful. Hand sanitizer. Oh my God, so beautiful. Sanitizer. ངས་ག་ཅིག་ཁྱེད་མ་འདྲ། དེ་ལས་གཅིག་དང་མ་རེད། དེ་ང་ལ་གོ་འདུག་བས་ཨམ་ཆོག་དྲ་རེ་གཉིས་རེ་རེ་བྱས་ན་ཡག་པོ་འདུག་ང་ཨམ་ཆོག་དྲ་རེ། ནི་ནང་སོར་དུ་ལས་ཟེར། ཨ་ནི་ཁུག་མར་གོ་ལ་ཕྱི་ལོགས་ལ་འགྲོ་ར་ཧན་སེ་ཨ་ནི་ཅེ་ལ་མ། ཨོ་པན་ག་འདྲ་ཞོག་རེད། Thank you. ཨ་ཅེ་རེད། ཨ་ནི་སི་པྲེ། ཨ་ནི། Oh my God. སྙིང་རྗེ་ལ་མ། Wow, thank you so much. ཡེ་ལོ་མཉམ་དུ་སྤྲད་ཡོད་ད། ཚང་མ་སྙིང་རྗེ་པོ་གནང་ཤོག་བཀའ་དྲིན་ཆེ། ཨོ་ཁེ། ད་འདི་ང་ཚོ་ཚང་མ་རྫོགས་སོང་། ཚང་མ་ལ་ལྟད་མོ་འདི་ཁ་ས་ལྟད་མོ་སྐྱིད་པོ་ཡོང་ལ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། Bye bye. Bye.